སྤུན་ཟླ་ལྷན་འཛོམས་ཡོང་བའི་བཀྲ་ཤིས་ཤོག་ཨོ་ཁེ། འགྲིག་ས་ར། ད་འགྲིག་ས་ར་གོ་ཅི་འགྲིག་ད་ཅི། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་གཉིས་ཚང་མ་ལ་ཡང་ལན་རྒྱག་ཡ་ཡིན། ཨ་ནི་སྤྱིར་བཏང་ང་གཉིས་ཀྱི་དྲི་བ་དྲིས་ལན་ལ་དེ་ག་ལ་ད་ལས་སླ་བོ་འདྲ་བོ་དེ་འདྲ་དྲིས་ཡོད་རྒྱུ་རེད་བསམ། ཡིན་ན་ཡང་ད་དེ་ནང་ལ་དྲི་བ་དེ་ཚོ་གཅིག་གི་དྲི་བ་རྒྱ་ཆེན་པོ་འདྲ་བོ་གཅིག་དཀའ་ལས་ཁག་པོ་འདྲ་བོ་དེ་འདྲ་དྲིས་བཞག་ར། དེ་འདྲ་སོང་ཙང་ལན་རྒྱག་ཡ་དེ། ད་ང་རང་གཉིས་བསམ་ཚུལ་ག་རེ་ཡོད་མེད་དེའི་ཐོག་ལ་བཤད་ཡ་རེད་ར། མི་རེ་རེ་བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་སྲིད་ཀྱི་རེད་ར། དྲི་བ་དེ་ཚང་མ་དང་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་ར། རང་གི་འུ་ཐུག་ཏུ་རྒྱབ་ཨ། ལན་གང་ཐུབ་ཐུབ་ང་གཉིས་གཉིས་རྒྱག་ཡ་ཐབས་ཤེས་བྱེད་ཡ་ཡིན་ར། ཨ་ནི་ད་དྲི་བ་ད་ཡུན་རིང་པོ་འགོར་མ་དགོས་ཀྱི་དྲི་བ་འགོ་ཚུགས་བཞག་ར། དྲི་བ་དྲིས་ལན། དྲི་བ་དྲིས་ལན་འདི་ཨ་ནི་ག་བ་ལ་ད་རྨང་གཞི་འདྲ་བོ་དེ་ག་བ་བཞག་ཡ་རེད་ཟེར་ན་ཁ་སང་བི་ཀའི་ཡུ་ཊུབ་ནང་ལོགས་ལ། དྲི་བ་དྲིས་ལན་དེ་འདྲ་ཡོད་ན་ཨ་ནི་ང་གཉིས་ལ་དྲིས་དང་འགྲིག་གི་རེད་ཅེས་ད་བདུན་ཕྲག་གཉིས་གསུམ་ཙམ་སྔོན་རེད་ར། ལ་རེད་ར། དྲི་བ་དེ་འདྲ་ཁ་ཤས་ཅིག་སླེབས་ཤག་ཨ་ནི་ང་གཉིས་ད་ལྟ་བར་དུ་ལན་རྒྱག་ཡ་དུས་ཚོད་རག་མ་སོང་། ཨ་ནི་ད་ད་རིང་ང་གཉིས་གཉིས་ཆ་དུས་ཚོད་བཟོས་བྱས་དྲི་བ་ག་ཚོད་འདུག་དྲི་བ་14་འདུག་དྲི་བ་14་འདུག་ར། རེད། ཇཱན་བི་ལབ་མཁན་ཅིག་འདུག་ར། དྲི་བ་བར་དུ། I would like to hear life story in Nepal, please. Like in Nepal, the life story in Nepal, like that. ཨོ། ང་གཉིས་མི་ཚེ། ད་ང་གཉིས་ཁ་སང་དེ་སྔོན་ལ་ཡ་ལབ་སི་ཊོ་རི་སྒྲུང་དེ་བཤད་ར་བ། དེ་ནང་ནས་ཡིན་ས་ར། ད་ང་ནེ་པཱལ་ངོ་མ་དེ་བསྡད་ར། ཨོ་དེ་དེ་ནས་ལའིབ་དེ་ནས་ནེ་པཱལ་ནས་ག་ནས་བྱུང་སོང་ཟེར་ཏེ། ད་ལའིབ་སི་ཊོ་རི་ག་ཚོད་བཤད་དེ་བཤད་པ་ཡིན་ན་ཡང་དཔེ་མང་པོ་འགོར་ནེ་པཱལ་ལ་ལོ་གཉིས་སོང་ཟེར་ཏེ་གཉིས་ཟེར་ཏེ་ར། ཨོ་ཟེར་ཡོད། ཨ་ནི་ང་གཉིས་ད་ཁ་སང་སྤྱིར་བཏང་ནས་བཤད་ཚར་ར་མདོར་བསྡུས་མདོར་བསྡུས་ཅིག་ཁྱོད་ནེ་པཱལ་ལ་བསྡད་ས་ར་དེ་ད་སེམས་པ་ནང་ག་རེ་མང་ཤོས་དྲན་པ་ནང་ག་རེ་མང་ཤོས་འདུག་དེ་ལ་འདྲི་བ་ཞིག་ད། མང་ཤོས་དེ་ང་ག་རེ་དྲན་འདུག་ལབ་གི་ད་ཁ་སང་སྔོན་མ་ལབ་པ་ནང་བཞིན་རེད། ལོ་ཀ་ང་གཉིས་དང་པོ་མར་ཡོང་དུས་ག་གོ་ཅིག་ཡོད་མ་རེད། གཞིས་གསར་པ་བཟུང་རེད་ར། ལོ་ཀ་ཅིག་ལས་ཀ་འདྲ་བོ་ཅིག་རག་རེད་ར། ལས་ཀ་འདྲ་བོ་ཅིག་རག་རེད། ཨ་ནི་ཁོ་ཟླ་བ་དང་པོ་དེ་ལ་ང་ལས་ཀ་ཡོད་མ་རེད། ང་སྒུག་བསྡད་ཡ་རེད། ད་ཁོ་ལས་ཀ་འགྲོ་ར་ནི་ང་སྒུག་བསྡད་ཡ་རེད་ར། ཨ་ནི་ནང་ལ་སླེབས་འགྲོ་ཆུ་ཚོད་4་པ་ཡིན་ན་4་དང་ཕྱེད་ཀ་ཡིན་ན་ཅིག་སླེབས་དགོས་ར། ནང་ལ་སླེབས་འགྲོ་ཞིག་དེ་ངས་ང་གཉིས་ཞུ་ཞུ་ཡོད་མ་རེད། བག་ལེབ་ཅིག་རྒྱག་ར། ཇ་མངར་མོ་ཅིག་བསྐོལ་ར། དེ་དང་མཉམ་དུ་ཟ་ཡ་ག་རེ། པི་ནཊ་བ་ཊར་ཡོད་ན་ད་དཔེ་ཡག་པོ་རེད། མེད་ན་ཨ་མུལ་བ་ཊར་ལབ་ཀྱི་འདུག་དེ་ད་རྒྱ་མིའི་ཚོང་ཁང་ན་ཅིག་ཡོད་ཨ། སུ་པན་མིང་ག་རེ། དུས་བ་ཤག་ཟེར་ནས་སུ་པན་ དུས་བ་ཅག་ཡིན་ན་ཅིག་ལབ་འདུག་འོ་དེ་གཉིས་གཉིས་པ་པ་བྱས་ཡིན་ན་དྲ་མ་རེད། ཆུ་ཚོད་4་པ་ལ་ནི་ངས་ཇ་མངར་མོ་ཅིག་བསྐོལ་བག་ལེབ་ཅིག་རྒྱག་སྒུག་བསྡད་ཡོད་ར། ཁོ་ལས་ཀ་ཙམ་སླེབས་ཀྱི་ར། ཁོ་དེའི་བག་ལེབ་དང་ཇ་དེ་ཞུ་དྲན་དགོས་ས་རྗེས་མ་དེ་སླེབས་དུས་ལབ་ཀྱི་ཨ་ཡ། རེད། བག་ལེབ་དེ། ལས་ཀ་ས་ནང་སླེབས་དུས་ཅིག་རྟག་པར་དེ་སྒུག་བསྡད་ར། ང་ལས་ཀ་ས་ནས་སླེབས་ར་རྟག་པར་དེ་ན་བག་ལེབ་རྒྱག་ཇ་མངར་མོ་ཞིག་བསྐོལ། ཨ་མུལ་བ་ཊར་ར་མ་ར་མ་བྱས་དེ་ནི། པི་ནཊ་བ་ཊར་ཡོད་ན་དྲ་མ་རེད་ར། མཚམས་མཚམས་ཞིག་ཡོད་མ་རེད་དེ་ངེད་གཉིས་ཡང་པི་ནཊ་བ་ཊར་གོང་ཆེན་པོ་དཔེ་ར། དཔེ་གོང་ཆེན་པོ་རེད། དེ་གཅིག་རེད་ར། དེ་ནི་དེ་དང་མཉམ་དུ་དེ་ང་ཞིག་གི་ལས་ཀ་འགྲོ་གི་ར། སུན་བུ་སུན་བུ་ཡ་ནེ་པ་ལི། སུན་བུ་ཡ་ཡིན་དེ་བོ་ད་ལ་དེ་ནི་ང་ཀ་ཊ་ཞིག་ཁ་ཡ་ར། ཀ་ཊ་དེ་ཀ་ཊ་ཚ་ཚ་ག་བྱེད་ད། ཀ་ཊ་ཚ་ཚ་བྱེད་ཡ་ར། རེད་རེད་རེད། ང་རོ་པ་རྒན་ལགས་ཤིག་ཡོད་ར། བོད་ཡིག་རྒན་ལགས་ཤིག་ཡོད་ར། དེ་ཀ་ཊ་སུས་སྤྲད་དགོས་རེད་རྒན་ལགས། མ་རེད་ཤི་ད་ངས་ནི་ཅི་ན། ལས་ཤུན་ནི་ལས་ཀ་ལས་ཀི་འདུག་སློབ་གྲྭ་སྤུ་གུ་ལ་འདུག་བ་དེ་ཀ་ཊ་ཞིག་དེ་ཡང་ཤེས་ཀྱང་རང་ད། ང་འོང་དེ་དེ། ཀྱ་ཀོང་པོ་ན་རེད་སློབ་གྲྭ་ན་དེ་སྤུ་གུ་ན་ཐུང་ཡིན་ས་རེད། ངས་ཀ་ཊ་ཚ་ཟེར་ཁོ་ཚོ་ང་ཚོ་ང་ལ་ཀ་ཅི་ནས་ཤེས་ཀྱང་ངས་རོགས་པ་ཞོར་ཁོ་ལ་རང་མི་འདུག་ཟེར་ཁོ་སྐད་རྒྱག་དེ། ཨ་ནི་ང་གཉིས་དེ་བྱས་ཨ་ནི་དྲན་པ་མ་ཤོད་ང་ག་རེ་ཟེར་གི་འདུག་ཟེར་ན། པ་རོ་ཅི་ལ་ཡ་ཁྱོད་རྒྱ་གར་ལ་འགྲོ་ཚུར་བི་ཟ་ཤོད་མ་ཐག་བསྡད་སོང་ཨ། དེ་དུས་དཀའ་ངལ་དེ་ཅིག་སོང་ཨ། གཅིག་ཡི་གེ་ལྷག་གཅིག་དེ་ལྷག་དེ་དཀའ་ངལ་བྱུང་སོང་ར། ལྡི་ལི་ལ་གཅིག་བསྡད་ར་ང་མི་གེ་གཅིག་པོ་གཅིག་བསྡད་ར་ང་དཔེ་དཀའ་ལས་བྱུང་སོང་དེ་དུས། ཨ་ནི་གཞན་པ་ང་གཉིས་ད་དུང་སྤྱིར་བཏང་ནི་དཀའ་ངལ་མོ་པ་དེ་དཀའ་ངལ་ཚ་བའི་ཤུགས་གང་དེ་རེད་ར་དེ་ལ། ནེ་པ་ལི་ནི་གེ་སི་རག་ཡ་དཔེ་དཀའ་ལས་ཁག་པོ་ར། གེ་སི་དེ་ཚོ་རག་ཡ་དཔེ་དཀའ་ལས་ད་ང་གཉིས་ང་རང་གཉིས་མྱོང་ཚོར་བྱས་བྱས་པས་ན་སྤྱིར་བཏང་ནེ་པ་ལི་ལ་ཟ་ཡ་འཐུང་ཡ་མི་འཇོག་དེ་འདྲས་ལྷག་མ་སོང་ར། དཀོན་པོ་རེད། ག་རེ་ཟ་ས་རེད་ཟ་ཡ་དྲན་གུ་རྒྱ་ཟེར་ཟེར་ལོ་ཡོད་རེད་ར། ལོ་ཏི་དེ་བ་དུ་ཆ་པ་ཡི་ཨོ་ཟེར། ཡིན་ན་སྟོད་ཐུང་ཅིག་ཉོ་ཡ་ཡིན་ན་ད་དེ་ཉོ་ཡ་གི་པེ་ཤ་འདུག་མི་འདུག་བསམ་བློ་བཏང་དགོས་ཡ་ཅིག་རེད་དེ་ར། ང་སྤུན་ཀྱག་ལ་ཕོད་གོ་མ་རེད། ཨ་ནི་ང་གཉིས་ཡོང་སྒོ་ཞུ་ཞུ་ཡོད་མ་རེད། ད་མགོ་ཐོན་དགོས་ཕོ་སོང་འདི་ཚར་མི་དེ་དུས་སྦྱིན་པ་སོང་ནས་ཡོང་མ་དེ་པི་ཙ་འདི་ཚར། ད་ལྟ་ནེ་པ་ལི་ཚུ་སུ་རེད། ནེ་པ་ལི་དེ་ནི་ཚོང་ཚོང་ནས་བོ་ད་ཀོ་ར་ན་འགྲོ་བོ་ད་ཁྲིད་དེ་རེད། དེ་ནེ་པ་ལི་ཅི་ཐང་ཨོ་ཟེར་ས་ཆ་ཨོ་ཟེར་ས་ཆ་དཔེ་ཡག་པོ་ར། ང་ནི་ང་འཚོ་བ་ཨོ་ཟེར་ད། ང་ཚོ་ལོ་གྲངས་དེ་ཁ་ཤས་200་དཀའ་ངལ་ཡོང་རྒྱུ་དཔེ་མོ། ང་གཉིས་དུ་ལས་ཀ་ན་ཡོད་ཨ་དེ་ཟེར་དུ་སུ་རེད་དེ་ར་མི་སེ་མི་གཞན་པ་ཅིག་དཀའ་ངལ་ཡོང་རྒྱུ་དཔེ་མོ་ཡོད་རེད་མི་སེ་རེད། ད་ནེ་པ་ལི་དེ་འདྲ་འགྲོ་ཅི་རེད། ད་ཤེས་ཀྱི་བསྡད་པ་ན་ང་གཉིས་དངོས་གནས་དེ་ལ་ཨེ་པི་སོ་ཌི་གཅིག་བཟོ་དགོས་ཁི་ཟེར་ར། འདི་བྱས་ནས་ད་ལྟ་མདོར་བསྡུས་ཅིག་ད་སྐར་མ་6་རེད་ད་ཟེར་ར། ང་གཉིས་དྲི་བ་གཉིས་པ་དེ་ག་རེ་འདུག་དེ་ནས་བུ་མོ་ཀིན་ཛོ་ཡིན་ས། ཀིན་ཛོ་བུ་མོ་ལ། What's your ཀིན་ཛོ་བུ་མོ། What is your current job and did you study again over there? ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་འདུག་ཨ་ནི་སློབ་སྦྱོང་དེ་ལ་ཡོང་རྒྱུ་ཞིག་ཡིན་པས་ལབ་འདུག་ར། ད་ང་རང་འདྲ་བོ་བྱས་ན། སློབ་སྦྱོང་བྱས་ཡིན་པས་ལབ་ན་དམིགས་བསལ་གྱི་སློབ་གྲྭ་ལ་དམིགས་བསལ་དེ་འདྲ་འགྲོ་ཡ་རག་མ་སོང་། ཡིན་ན་ཡང་ད་ང་ཚོ་དང་པོ་ཡིན་དུས་ཀེམ་ནང་བསྡད་དགོས་རེད་ར། ཀེམ་ནང་ལབ་ན་ད་ཡིག་ཆ་སྐྱབས་བཅོལ་ཁང་བསྡད་དགོས་རེད། ཡིག་ཆ་མ་རག་བར་དུ་ཨ་ནི་དམིགས་བསལ་ཁག་ཁུར་གྱི་ལས་ཀ་བྱེད་ཆོག་གི་མ་རེད། ཡར་མར་འགྲོ་ཆོག་གི་མ་རེད། ཨ་ནི་ཕ་གིར་སྒུག་བྱས་བསྡད་ཡ་རེད་ར། ང་དེ་གོ་སྐབས་དེ་ལེན་བྱས་ཨ་ནི། ད་ཁྱེད་རང་བདུན་ཕྲག་གཅིག་ལ་ཡ་ཉི་མ་གཅིག་འགྲོ་གི་ཡིན། གཉིས་འགྲོ་གི་ཡིན། ཉི་མ་ཕྱེད་ཀ་ཕྱེད་ཀ་འགྲོ་གི་ཡིན་ལབ་སློབ་གྲྭ་འགྲོ་ཡ་གི་གོ་སྐབས་འདྲ་བོ་སྤྲད་ཀྱི་འདུག་ར། ཨ་ནི་ང་རང་འདྲ་བོ་ཡིན་ན་ད་བློ་ཁ་ནས་ཡོད་མ་རེད། ང་རང་གཅིག་པོ་དེ་རེད། ཨ་ནི་གོ་སྐབས་དེ་ཟིན་བྱས། ད་བདུན་ཕྲག་གཅིག་ནང་ལ་ཉི་མ་ལྔ་ཆ་སློབ་གྲྭ་འགྲོ་ཡིན་ར། འོ་དེ་ནས་སྐད་ཡིག་སྦྱང་ཡིན་ཟླ་བ་4་ཙམ་ར། དེ་ནས་མར་ཐོན་དུས་ཅིག་སྐད་རྒྱག་ཡ་ཡོད་རྒྱུ་འདྲ་བོ་ཅིག་དེ་ནས་ཆགས་སོང་ནས། སློབ་གྲྭ་ཧུར་ཐག་པ་ཐག་འགྲོ་ཡིན། ད་ལྟ་ལས་ཀ་ག་རེ་རེད་ཟེར་ན། ད་ག་ལབ་དགོས་རེད། ད་ལྟ་ང་ཚོང་ཁང་ནང་ལ་སི་ཊོར་མེ་ནེ་ཇར་ལབ་དགོས་ར། དེ་བྱས་བྱས་ད་མེ་ནེ་ཇར་འདྲ་བོ་ལབ་དགོས་ར། དེ་བྱས་བྱས་ད་ལོ་11་འགྲོ་དགོས་ར། ལོ་11་འགྲོ་སོང་། ད་སི་ཊོར་མེ་ནེ་ཚོང་ཁང་ག་རེ་ད་ཡང་གཅིག་བྱས་ན་ཡང་མཚན་གྱི་ཡོད་འགྲོ། ཚོང་ཁང་དེ་རེད། སི་པོར་ཊི་ཁ་ཆེ། སི་པོར་ཊི་རྩེ་ས་ཁ་ཆེ་ཚོང་ཁང་རེད། ཨེ་ཌི་ཌ་སི་དང་པུ་མ་འདྲ་བོ་རེད་ར། དེ་གཅིག་པ་འདྲ་བོ་རེད། ཁོང་ཚོ་དུག་ལོག་དེ་འདྲ་འདྲ་བོ་རེད། བློ་དགའ་ལས་ཀ་ད་ལྟ། ང་བཟོ་གྲྭ་ནས་བྱས་དེ་རེད། བཟོ་གྲྭ་ནས་བྱས་བྱས་ལོ་12་འགྲོ་གོ་ར། དྲིན་ཆ་དེ་ནས་ཕར་འདི་ཡ་དེ་རེད། ད་སློབ་སྦྱོང་ང་ནི་སྐད་འདི་དུས་ལྷ་ཁོ་མ་བསྡད་ས་རེད། ང་ནི་སྐད་ནི་ཞེ་དྲག་བསྡད་གི་མ་རེད། ད་ཕར་ཉི་མ་གསུམ་བསྡད། ཉི་མ་བཞི་ཟེར་མོ་ས་ཡིན་ང་བསྡད་བསྡད་རེད། ཉི་མ་ཁུ་བ་ཡོད་ར། མི་ཚེའི་སློབ་གྲྭ། ད་སློབ་གྲྭ་ཟེར་ན་མི་ཚེ་ཕྱི་དྲོ་སྐད་དེ་ཚོ་དུ་མ་འགྱུར་རུ་འགྱུར་ར། ནི་སྐད་དེ་སོ་སོ་གོ་བརྡ་འཕྲོད་ཟེར་སུ་མ་འགྱུར་རུ་འགྱུར་ར། ནི་ལུས་པ་སྐད་ལོག་ཁ་ར། དེ་བྱས་ནས་དེ་ནི་ལས་ཀ་བྱེད་རྒྱུ་འདུག་དགོང་དག་སློབ་གྲྭ་ན་དེ་དེ་འདུག་སྐད། མི་ཚེ་གང་ཚ་སློབ་གྲྭ་འགྲོ་ནས་ལས་སར་ཕེབས་ནས་སློབ་གྲྭ་ཅིག་འགྲོ་རྒྱ་བ་ན་ཚ་ཅིག་ཨ་ནི་ག་རེ། དེ་ནི་བོད་ཊི་བེཊ་གཙང་སེལ་ཞིག་ཏུ་སྐད་ཡིག་སང་ཐོག་ནས་བྲིས་ཡ་འདུག་ཁྱེད་རང་གཉིས་ཀྱི་བུ་ཕྲུག་རྣམས་ཀྱི་ཆེད་དུ་མ་འོངས་དམིགས་ཡུལ་དང་འཆར་གཞི་གང་ཡོད། མིའི་མི་ཚེ་ནང་གལ་ཆེ་ཤོས་ག་རེ་མཐོང་གི་ཡོད་དང་། དཔེར་ན་དངུལ་གསོག་པ་མཐོང་ངམ། ཡང་ན་ཡ། དེ་ལབ་ཡོད་ས་རེད་ད། ཁྱེད་རང་གཉིས་མ་འོངས་པ་ལ་ཡ་སྤུ་གུ་དེ་ཚོ་ལ་དམིགས་ཡུལ་ག་རེ་ཡོད་ཟེར་བ། ཨ་ནི་ཁྱེད་རང་གཉིས་ཀྱིས་ད་མི་ཚེ་ནང་ལོགས་ལ་ཡ་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་དངུལ་བསགས་ཡ་དེ་མཐོང་གི་འདུག་བས། ཡང་གཞན་པ་ག་རེ་མཐོང་གི་འདུག་ཟེར་གྱི་ཡོད་ས་ར། དེ་ད་འཆར་གཞི་ཟེར་ན་ང་གཉིས་སྤུ་གུར་མི་ཚེ་འཆར་གཞི་སྒྲིག་བྱ། ང་གཉིས་ཆེ་ཤོས་དེ་ནི་ཕ་མ་གཉིས་ག་རེ་ཟེར་ན་ག་རེ་ཐུག་ནས་རོགས་རམ་བྱས་ཟེར་ར། རེད། སེམས་པའི་སེམས་ཤིན་ཅ་མཐུན་རྐྱེན་རྒྱག་ཡ་དེ་ཚོ་ང་གཉིས་ཕ་མ་གཉིས་ད་ལས་འགན་གཙོ་བོ་དེ་ར། སྐུ་ཆེ་ང་གཉིས་ད་ལྟ་ལོ་14་རེད་ར། ཆུང་བ་ད་ད་ལྟ་ག་སྐུ་ཅི་ཧ་གོ་གི་མ་ར། ད་ཆེ་ཡ་གི་ཁོ་རང་འདོད་པ་ག་རེ་འདུག་ན་དེ་ལ་ཡ་ད་ང་རང་གཉིས་རྒྱབ་སྐྱོར་བྱེད་ཡ་གཙོ་བོ་ང་གཉིས་ཀྱི་དམིགས་ཡུལ་དེ་ཡིན་ར། གཞན་པ་ད་ང་གཉིས་ཀྱི་ཁོ་སྨན་པ་ཆགས་དགོས་རེད། གཅིག་ཆགས་དགོས་རེད། གཉིས་ཆགས་དགོས་རེད། འདོད་པ་ཡོད་ཡིན་པ་ར། ཡིན་ན་ད་དེ་འདྲས་མ་ལབ་པ་བྱས་ཁོ་རང་འདོད་པ་ག་རེ་འདུག་ན་དེ་ལ་ཡ་ང་རང་གཉིས་ཀྱི་ཐོག་ནས་ད་དཔལ་འབྱོར་གྱི་ན་འདྲ་མ་འོངས་པ་ད་སློབ་སྦྱོང་ག་བ་བཏང་དགོས་ན་དེ་ཚོ་ལ་ཡ་རོགས་རམ་བྱེད་ཡ་དམིགས་ཡུལ་གཙོ་བོ་གཅིག་དེ་ཡིན་ར། ཡང་ཕ་མ་གཉིས་ང་ལ་མཐུན་རྐྱེན་སྦྱར་བྱུང་ཟེར་ཞིག་ར། དེ་རིང་འཇལ་མི་འཇལ་ཟེར་སོ་སོ་ན་ར། དཔེ་ང་འདྲ་བོ་ཞིག་ན། ཕ་མ་གཉིས་ང་ལ་མཐུན་རྐྱེན་སྦྱར་མ་སོང་ཟེར། ང་གོ་སྐབས་རག་མ་སོང་ཟེར་སོ་སོ་སེམས་པ་དེ་ནང་ནང་ཡོང་མི་འདུག་ག་རེ་ཟེར། ང་གོ་སྐབས་རག་སོང་། ཚང་མ་ང་བྱེད་ཡིན། སོ་སོ་འཇལ་མ་སོང་ཟེར་ཏེ་སོ་སོ་ར་རེ་འགྲོ་ར། དེ་མི་ཚེ་ནང་གལ་ཆེ་ཤོས་ག་རེ་མཐོང་གི་ཡོད་ཟེར། དེ་ནི། ད་པེ་ཤ་བསགས་ཡ་དེ་སྤྱིར་བཏང་ད་གལ་ཆེན་པོ་རེད་ར། གལ་ཆེན་པོ་ད་རེད་རེད་ཨ། པེ་ཤ་དགོས་ཀྱི་རེད། ཡིན་ན་ཡང་ད་པེ་ཤ་བསགས་ཡ་དེ་གལ་ཆེ་ཤོས་རེད་པས་ཟེར་ན་དེ་མ་རེད་བ། མི་ཚེ་གལ་ཆེ་ཤོས་ཟེར་ངས་ང་འདྲ་ག་རེ་མཐོང་བ་ཟེར། མི་ཚེ་གལ་ཆེ་ཤོས་སོ་སོ་ནང་མི་ཕ་མ་སྤུན་མཆེད་གལ་ཆེ་ཤོས་དེ་ཐུག་ཡོད། མི་ཚེ་ནང་སོ་སོ་གལ་ཆེ་ཤོས་ཤིག་ར། དེ་ང་ཟེར་ཡ་དེ་ཤེས་ཡོན་ཟེར་ཤོས་ར། ད་དེ་མི་ཚེ་ཆ་ཤས་ཤིག་ར། ད་འཚོ་བ། ད་དངུལ་བསགས་ཡ་དངུལ་གསོག་ཡ་ཐུག་འདོད་ཟེར། དངུལ་བསགས་ཡ་གལ་ཆེ་བོ་རེད། ཡིན་ན་དངུལ་བེད་སྤྱོད་བྱེད་ཐུབ་དེ་དེ་ལ་གལ་ཆེ་བ་ཞིག་མཐོང་གི་ཡོད། ཞིག་ད་ནི་འདུག་སེ་རེད། ད་དངུལ་དེ་ཚོ་ཕྱི་ལུགས་མཐུན་རྐྱེན་ར། ད་གིན་ཁྱོད་ལབ་སོང་ཡ། ནང་མི་དེ་ཚོ་ལ་སྐྱིད་པོ་བྱེད། ཕ་མ་ནང་མི་ཕ་མ་སྤུན་ཀྱག་དེ་ཚོ་གལ་ཆེ་ཤོས་རེད་ཟེར་ར། དེ་ཚོ་གི་བདེ་སྐྱིད་ཆེད་དུ་ཨ་ནི། ད་ཁོ་སོ་སོ་ག་རེ་ཡིན་ན་ཅིག་བྱ་བ་ག་རེ་ཡིན་ན་དེ་བྱེད་ཡ། ད་ཨ་ནི་མཉམ་དུ་གཡས་གཡོན་ལ་ཡོད་པའི་ད་གལ་ཆེན་པོ་མི་དེ་ཚོ་ལ་ཡ་སྐྱིད་པོ་བཟོ་ཡ་གི་ད། ད་གང་ཐུབ་ཐུབ་བྱེད་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ར། ད་དེ་ཡ་གྲོགས་པོ་གྲོགས་མོ་ཡིན་སྲིད་ཀྱི་རེད། ཁྱོ་ག་སྐྱེ་དམན་ཡིན་སྲིད་ཀྱི་རེད། ནང་མི་སུ་ཡིན་ན་ཡིན་སྲིད་ཀྱི་རེད། ད་སོ་སོ་འཁྲིས་ལ་ཡོད་པའི་མི་དེ་སྐྱིད་པོ་བཟོ་ཡ་དེ་གཙོ་བོ་གལ་ཆེ་ཤོས་མཐོང་འདུག་དེ་རེད། ལན་ཕོག་ཡོད་ཡ་རེ་བ་ཡོད། Rich far rich near ཁྲིད་ནི་ར་དེ་འདུག་སེ་རེད། དེ་ནས་ཁྱེད་རང་དགའ་ཤོས་ཀྱི་ཚོར་བ་དེ་ག་རེ། What is your best feeling? ན་ན་ཐུབ། ཐུབ་བསྟན་བསྟན་འཛིན་གྱིས་ག་རེ་བྲིས་འདུག་ཟེར་ན། ཁྱོད་རང་གི་དགའ་ཤོས་ཀྱི་ཚོར་བ་དེ་ག་རེ་རེད་ཟེར། ཅིག་སོ་སོ་སོང་འདུག་ཡ་ཞིག་དོན་དག་ཞིག་འདྲ་སོང་ན་ཨོ་དེ་སོ་སོ་དགའ་ཤོས་ཚོར་བ་དེ་སླེབས་འདུག་དཔེར་ན་ཉིན་ན་སོ་སོ་སྤུ་གུ་ན་ཞིག་ན་སློབ་སྦྱོང་བྱས་སློབ་སྦྱོང་གྲུབ་འབྲས་དེ་ཚོ་ཡག་པོ་ཁུ་ལེ་དུས། ད་སོ་སོ་ཚོར་བ་དགའ་ཡིན་པ་ར་སུ་དུ་སུ་ཡིན་ན་དེ་ཚང་མ་གཅིག་པ་རེད། མི་ཚེ་མི་ཚེ་དེ་མི་ཚེ་ཅི་མེད་ར། ད་དྲི་བ་དེ་རེད་ར། ལན་ཚེ་རིང་མཁའ་འགྲོ་ག་རེ་ལབ་ཤག་ཟེར་ན། བློ་དགེ་ཕ་ཡི་སྐད་དྲང་མོ་བཤད་གི་འདུག་ས། ཨ་ཅག་ཁྱེད་རང་གི་སྡེ་དགེ་སྐད་ཐོག་ནས་སྐད་ཆ་ཐུང་ངུ་རེ་བཤད། དེ་ང་མཐོང་སོང་ར་ཡ། ང་ལན་ང་ཕ་ཡི་སྐད་རྒྱ་ཤེས་ཡ་ཡིན་པ་རེད་ར། རྒྱ་ཤེས་གི་ཡིན་ན་ཡང་ད་ང་སློབ་གྲྭ་ནས་ཡུན་རིང་པོ་བསྡད་ཙང་ད་ཏིས་ཏིས་ད་ལྟ་གི་དུས་ཚོད་ལ་ཡ། ད་ག་རེ་བཤད་དགོས་ད། ཏིས་ཀ་ཚང་མ་དཀའ་ལས། དེ་རིང་ངེད་གཉིས་ནང་འདུག་ནས་ཁྱེད་འོ་ལ་དྲི་བ་དྲིས་ལན་གྱི་བརྙན་ཐུང་ཅིག་བཟོ་གི་ཡོད། དེ་བརྙན་ཐུང་དེ་ཡག་མོ་རེད་གི་ན་ཁྱེད་འོ་ལ་ཡག་མོ་རེད་གི་ཟེར་ཡི་གེ་བྲི་རོགས་བྱེད། ཡག་མོ་རེད་མིན་གི་ན་གི་ན་རེད་མིན་གི་ཟེར་བྲི་རོགས་བྱེད། ཨ་ནི་རྗེས་མ་ངེད་གཉིས་གང་ཅི་དྲག་ར་ཡེ་ཆོག་ཐུགས་རྗེ་གནང་། ནང་ནི་ཀྲང་བཤད་འདུག་ར། ཨོ་ཁེ། ཁོ་ཀྲང་ཡིན་ཚེ་བཤད་ཉེས་ཞིག་རེད་འདུག་ཨ་ནི་དྲི་བ་གཞན་པ་ག་རེ། ད་དེ་དེ་སྐ་ཡེ་ཤེས་མེ་ཏོག Why are you so beautiful? ཨོ་ཡེ་ཤེས་མེ་ཏོག་ཁྱེད་རང་ང་སྙིང་རྗེ་མོ་མཐོང་འདུག་ཁོ་སྙིང་རྗེ་མོ་མཐོང་འདུག་ཡང་ན། ངས་དེ་ཚོ་དྲ་བ་ ང་ལ་ཡིན་པས། ང་གཉིས་གཉིས་སུ་སྙིང་རྗེ་མོ། ང་གཉིས་གཉིས་སུ་སྙིང་རྗེ་མོ་མཐོང་དགོས་ན་ར། ཐུགས་རྗེ་གནང་། ཁྱེད་རང་མི་ནང་ལ་ང་གཉིས་སྙིང་རྗེ་མོ་མཐོང་ཡ་དེ་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། And kind ལ་འདུག kind ལ་ཡ་དེ་ང་ཚོ་བོད་པ་ཚང་མ་ད་ང་ཚོ་སེམས་པ་བཟང་པོ་སྐུ་མདུན་རིན་པོ་ཆེ་ག་དུས་ན་གསུང་གོ་ར། ཆོས་ལ་ནང་པའི་ཆོས་ལ་ཡ་དེ་སེམས་བཟང་པོ་བྱེད་དགོས་རེད་གསུང་གོ་ར། བོད་པ་ཚང་མ་དེ་འདྲ་ཡིན་གྱི་རེད་བསམ་གོ་འདུག་ར། གཞས་དགའ་ཤོས་རེད་ག་རེ་རེད་ཟེར་བ། གཞས་དགའ་ཤོས་དེ་ག་རེ་ང་། ང་གཞས་དགའ་ཤོས་མང་པོ་ཡོད་ར། ཡིན་ན་ད་ཚིག་ཁ་ཤས་ཅིག་བཏང་ལ་དོ། སོ་སོ་ཤིང་ཅོ་ཅིག་ལ་དགོས་ར། ཡིན་མ་ང་མ་ཤེས་ན་ཚར་ར། ཨོ་ཁེ། ང་ཁ་ཤས་ཅིག་བཏང་ཡིན་ད། ཡར་ལྟས་དགོང་མོ་ནང་ལ་ལ་ཡ་དེ་དགའ་བོ་ཡོད་ར། You are beautiful kind ལ་འདུག་ཁྱོད་རང་ཤེས་ན། ང་ལ་ཡོད་ན་ང་གཉིས་སུ་ལ་ན་ངས་བཤད་བཏང་གོ་ཁོ་ཞིག་བཅད་བཏང་ཞིག་མ་རེད། ཁོང་ད། དུས་སུ་རོགས་པ་བྱེད་དགོས་ད། ངས་གཏུག་ཤིག་མ་རེད་ཟེར་ལ་ངས་རོགས་པ་བྱེད་དགོས་ཟེར་ག་རེ་བྱེད་ཡ་རེད། གཏུག་མ་ཞིག་རོགས་པ་བྱེད་ཡ་ཅི་མེད་མ། ག་རེ་དང་པོ་ཡར་ལྟས་ཡར་ལྟས། ཡར་ལྟས་དགོང་མོ་གནམ་ལ་དགོང་གི་ཉི་ཟླ་དཀར་སོང་། ནང་ལ་འཁོར་ལོ་རྩེ་རྗེས་བཀྲ་ཤིས། སྤུན་ཟླ་ལྷན་ཚོགས་ཡོང་བའི་བཀྲ་ཤིས་ཤོག་མར་ལྟས་དོག་མོ་ས་ལ་གངས་ལྗོངས་དུ་བའི་དཀར་སོང་། ས་ལ་དགེ་བཅུ་འཛོམས་པའི་བཀྲ་ཤིས། སྤུན་ཟླ་ལྷན་ཚོགས་ཡོང་བའི་བཀྲ་ཤིས་ཤོག་ཡག་པོ་བཏང་ཟེར། ཡག་པོ་འདུག་ཁ་དེ་འཇམ་འཇམ་ན་བཟོ་གི་སོང་། ད་དེ་འདྲ་མ་ལབ་མི་ཤེས། ཨ་ནི་ཡེ་ཤེས་མེ་ཏོག་ལ་ཐུགས་རྗེ་གནང་། རྟག་པར་རེ་ཞིག་དེ་བརྙན་ཐུང་ནང་ལ་ཡ་ཡི་གེ་བྲིས་བྱེད་ཀྱི་རེད། ཐུགས་རྗེ་གནང་། བསྟན་འཛིན་རྫོགས་ཀྱི་རེད། ཁྱེད་གཉིས། ཁྱེད་གཉིས་སློབ་གྲྭ་ནས་མར་ཐོན་ཚར་དུས་རྡ་ས་ལ་ཐོག་མ་ཐོན་དུས་ཁྱེད་གཉིས་སྐད་ཆ་གང་བཤད་ཡིན་ཟེར། འོ་ད་དེ་ང་ནི་དྲན་པ་གསོས་མི་འདུག་ན་སྐྱེས་ས་དྲན་པ་གསོས་མི་འདུག་ལོ་མང་པོ་སྔོན་ར་ངས་ཁ་སང་བསམ་བློ་བཏང་དེ་པ་ཁྱེད་ཚ་དྲན་པ་གསོས་མི་འདུག་ད་སོ་སོ་ཅིག་བཟོས་ཀྱི་དེ་ན་འགྲིག་མ་ར། ས་ལོ་མང་པོ་ར་ང་ད་དྲན་པ་ཅིག་ད་མྱང་འདི་ཐིག་ནས་ད་འགྲོ་ར། ཨ་ནི་དྲི་བ་ཞུ་གི་དེ་ག་རེ་འདུག་བུ་སྐལ་བཟང་ཆུ་ཁ་ཚང་ལ་ཉེ་དེ་གས། ཁྱོད་རང་སྡེ་དགེ་ག་ནས་ཡིན་མིན་ཁ་གསལ་ཙམ་གསུང་རོགས་ལབ་འདུག་ར། ད་ང་སྡེ་དགེ་འཇོ་མདའ། ཁྲེ་སོ་ལ་ས་དེ་ནས་རེད། ཁྲེ་སོ་གྲོང་པ། མ་རེད། བོང་སོ་གྲོང་པ་རེད། གསལ་བོ་གསལ་རྐྱང་ཞུས་བཞག་ཡོད། ར། ཧ་མ་ག་ནི་ག་སྡེ་དགེ་འཇོ་མདའ་ནས་རེད། སྡེ་དགེ་འཇོ་མདའ་རེད། ཁྲེ་སོ་ནས་རེད་ལ་ཡ། ཁྲེ་སོ། ཁྲེ་སོ། ཁྲེ་སོ་ནང་ལོགས་ལ་བོང་སོ་གྲོང་ཝི་ལེཇ། ཨོ་ཁེ། དེ་ཞིག་གོ། བློ་བཟང་ཤེས་རབ་སྐུ་ཁམས་བཟང་། བཟའ་ཚང་བ་དགའ་རོགས་གཉིས་ལ་ཆ་བཞག་ན། བཟའ་ཚང་དུ་དགའ་རོགས་ཡིན་ན་ཁེ་ཕན་གང་ཡིན་མིན་དང་། དཀའ་ངལ་གང་ཡིན་མིན་ལས་ཤེས་ནས་རོགས་ས། བཟའ་ཚང་དུ་དགའ་རོགས་ཡིན་ཟེར་ན་ཅི་ལྟ་ནི་དེ་དགའ་རོགས་ཟེར་དེ་འོན་ཏེ་དེ་ཅི། ལོགས་ཀ་རེད་ར། ཁོ་གཉིས་ཅི་ལྟ་ནི་བསམ་བློ་གཏོང་གཏོང་འདི་ཅི་ལྟ་ནི་དེ་ལོགས་ཀ་ཡིན་ཟེར། དགའ་རོགས་ཡིན་ན་སོ་སོ་སོ་ཉིམ་ཞིག་མ་རེད། བཟའ་ཚང་ར་སྤུ་གུ་རེད་ཚ་རེད། འོང་དུས་དཔེ་ཆ་ཞིག་འགྱེད་དུ་ཚང་མ་མོ་ཡོད་ད། ཁེ་ཕན་ཟེར་དོ། ད་དཀའ་ངལ་ག་རེ་ཟེར། ཁེ་ཕན་ག་རེ་ཟེར། མི་འདྲ་གཉིས་ག་རེ་བྱས་ན་མི་འདྲ་གཉིས་བྱས་ན་ཁེ་ཕན་མང་པོ་ཞིག་ཡོད་ར། བསམ་བློ་ཏོག་ཏོག་བྱས་ན་ཤུགས་ཁག་གཉིས་ནས་ཁེ་ཕན་ལེན་ཡོད་རེད། དཀའ་ངལ་ག་རེ་ཟེར། མི་གཅིག་དང་འདྲ་གི་མ་རེད། མི་གཉིས་བསམ་བློ་ར་ཚང་མ་དེ་ཡོང་ཚེ་ར་དཀའ་ངལ་ཡོད། ད་དེ་འདྲ་བོ་རེད། དེ་རེད། དངོས་གནས་ང་ཚོ་ཁེ་བཟང་འདི་ག་རེ་ཁེ་ཕན་དང་ཁེ་བཟང་འདི་ག་རེ་ཡོད་ན། སྐྱིད་ན་དགའ་ཉ་སྐྱིད་སྡུག་ན་ཉ་སྡུག་ལབ་ཡ་ཅིག་ཡོད་རེད་བ། སོ་སོ། གཅིག་གིས་བཤད་ས་ཞིག་ཡོད་ར། བཟའ་ཚེ་རོགས་ལབ་ཡ་ཅིག་ཡོད་རེད་བ། དེ་ད་སོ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 ་ཕར་ཚུར་འཚོལ་བྱས་སོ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 ་གི་ད་བདམས་བྱས། སྲིད་བྱས་སོ་སོ་མཉམ་གི་བསྡད་མཉམ་དུ་བསྡད་ཀྱི་ཡོད་ཙང་ཨ་ནི་དགའ་ན་དགའ་རོགས་བཤད་ན་སྡུག་ན་སྡུག་རོགས་ལབ་ཡ་གང་ཅིའི་ཐོག་ནས་ན་མང་ཕར་ཚུར་བཤད་ལབ་ར་ད་ཕར་ཚུར་ལབ་ཡ་ཡོད་རེད་བསམ་འདུག་ཁེ་ཕན་ཁེ་ཕན་དེ་འདྲ་འདྲ་བོ་ཅིག་རེད་བསམ་འདུག་སྤྱི་འཐུས་ག་རེ་ཡིན་ན་ཕར་ཚུར་རོགས་པ་བྱེད་ཡ་འདུག་ག་རེ་ཡིན་ན་ཡོད་ར་ཐབས་ཤེས་བྱེད་ཡ་མང་པོ་ཞིག་ཡོད་ར། བསམ་བློ་གཅིག་མིན་ན་གཉིས་རེད། ད་ནི་དཀའ་ངལ་ཟེར་བ་དེ་ནི་འོང་ཚོ་ཚོ་ ཏོག་མཐུན་མ་མཐུན་ཡོང་གི་རེད། ཡོང་ར། བསམ་ཚུལ་མཐུན་མ་མཐུན་ཡོང་གི་རེད། བསམ་ཤེས་བྱེད་ཐུབ་མ་ཐུབ་ཡོད་ལབ་ཡ་དེ་ཡོད་གི་རེད། ད་དེ་འདྲའི་དཀའ་ངལ་རེད་མི་ཤེས་ད། ད་ཅི་ཚང་མ་གཅིག་པ་མ་རེད་ཨ། ད་ན་ཧ་གོ་ཉེ་ཁྲིན་སོ་དེ་ང་རང་གཉིས་བསམ་ཚུལ་རེད་ད། དེ་ང་གཉིས་བསམ་ཚུལ་རེད་ད་ཡ། བློ་བཟང་ཤེས་ར་ཁྱོད་ར་གཅིག་རྒྱུད་ད་ཧ་གོ་རེད། བསྟན་འཛིན་མཛོ་ཁོ་རེད་ཤག་ཨ་ཅག་རང་གི་ཅོ་ཅོ་ལ་ཡིག་ལན་ནང་གང་བྲིས་ཡོད། ཅོ་ཅོ་ཡི་ཉིན་ཐོ་དེ་སྤྲད་པའི་རྗེས་ལ། ཡིག་ལན་ནང་ག་རེ་བྲིས་འདུག་ད་ཨ། ཡིག་ལན་ནང་ལ། གསལ་པོ་དྲན་ཏེ། དཀོན་མཆོག་གསུམ། ང་ཇི་ལྟར་ནས་དེ་ལ་ཡིན་ཁྱེད་རང་ཚུར་སླེབས་ཡ་བར་དུ་སྒུག་བསྡད་འོ་ཟེར་ར། ཨ་ནི། ཁྱེད་རང་གི་ཉིན་ཐོ་དེ་ང་ཉིན་མཚན་མེད་པར་ཀློག་ཡིན། དགོང་དག་མཚན་ཡང་ཉལ་མེད། ཨ་ནི་དཔེ་དགའ་བོ་བྱུང་སོང་། བློ་བཟང་བཀྲ་ཤིས་རེད་ཤག་ར། ཁོ་རང་གིས་ག་རེ་བྲིས་འདུག་ཟེར་ན། བཀའ་དྲིན་ཞུ་རྒྱུ། ཁྱེད་ཅག་གཞུང་ནས་རྒྱ་བལ་འབྲུག་གསུམ་གྱི་བཙན་བྱོལ་བ་དང་མི་འདྲ་བར་གཡས་གཡོན་གྱི་ཁྱིམ་མཚེས་རྣམས་ཕལ་མོ་ཆེ་མགོ་སེར་བ་ཡིན་གྱི་རེད། དེ་ནས་རྒྱུན་ལྡན་ནས་རང་རེའི་སྐད་ཡིག་རིག་གཞུང་དང་བཅས་པར་ཐུགས་ཁུར་ཐུགས་འགན་ཅི་ཙམ་གནང་གི་ཡོད་ཀྱང་ལྷག་པར་རྣམ་གཉིས་ཀྱི་གཅེས་ཕྲུག་ཚོ་ད་ལྟའི་ཆར་རིག་གཞུང་གཉིས་ལས་ཕྱོགས་གང་གི་ཤུགས་རྐྱེན་མང་བ་ཐེབས་ཡོད་དམ། ད་ལས་རྒྱ་ཐོན། ད་དེ་དྲི་བ་དེ་བློ་བཟང་བཀྲ་ཤིས་ལགས་ཀྱིས་དཔེ་ཡག་པོ་བཏང་ཤག་ར། འོན་ཏེ་དྲི་བ་ཡག་པོ་འདུག་ལྗིད་ཁོག་ཚ་བོ་འདུག་འོན་ཏེ་ད་དངོས་གནས་དྲང་གནས་ཁོ་རང་གིས་གསུངས་པ་ནང་བཞིན་རྒྱ་བོད་འབྲུག་གསུམ་དང་འདྲ་གི་མ་རེད། ང་ཚོ་སྦེལ་ཇམ་བསྡད་ཀྱི་ཡོད་རེད། ཕྱི་རྒྱལ་ལུང་པ་མགོ་སེར་པོ་གཅིག་ལ་བསྡད་ཀྱི་ཡོད་ར། དེ་ནང་ལོགས་སོ་སོ་གི་ད་རིག་གཞུང་དང་སྐད་ཡིག་ལ་འདོད། དེ་ཚོ་དེ་མཐུན་རྐྱེན་དང་། མཐུན་རྐྱེན་ལབ་ན་དམིགས་བསལ་ད་སོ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 ་དུ་འགན་འཁུར་དགོས་རེད་ང་གཉིས་ར། དཔེར་ན་བོད་སྐད་ནང་ལ་ཡིན་ན་བོད་སྐད་རྒྱག་ཡ་དང་སྤུ་གུ་མཉམ་དུ་བོད་སྐད་རྒྱག་ཡ་དང་ཕར་ཚུར་བོད་སྐད་རྒྱག་ཡ་དང་ནམ་རྒྱུན་སྐད་ཆ་བཤད་དུས་ཅིག་བོད་སྐད་གཙང་མ་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ར། ད་དེ་འགན་འཁུར་ཟེར་གི་ར། སྦྱང་ཡ་ད་ད་ལྟ་བར་དུ་ང་གཉིས་བོད་ཡིག་སྦྱངས་ཡོད་རེད། ག་ས་ག་ནས་སྦྱངས་ཚར་རེད། ཁོ་རང་འདྲ་བོ་ཡིན་ན་བོད་ནས་སྦྱངས་རེད། རྒྱ་གར་ནས་སྦྱངས་རེད། ང་ཡི་རྒྱ་གར་ནང་ལ་བོད་ནས་ཨོ་ཙི་སྦྱངས་མྱོང་ཡོད། ད་དེ་གཅིག་རེད་ར། ད་དེ་སོ་སོ་བེད་སྤྱོད་བྱེད་མི་སྲིད། མཐུན་རྐྱེན་ཡིན་སོ་སོ་ཤི་མེད་ད། ང་ནི་འགན་ཡིན་སོ་ཤི་སོ་ཤི་མེད། ད་འགན་དམིགས་བསལ་གྱི་ང་ཚོ་འགན་ཁུར་ཅིག་ད་ག་ལ་འོ་རེད། དེ་ཐོག་ལ་ཡ་ཅིག་སློབ་གྲྭ་འདྲ་བོ་ཅིག་བཙུགས་མི་ལ་བསླབ་ག་འགྲོ་ཡ་ད་དེ་འདྲས་མ་ནི་བྱེད་ཐུབ་ཀྱི་མི་འདུག་དགོངས་དག་དེ་ནི་མེད། བྱེད་ཡ་གི་དེ་ཡོད་མ་རེད། བྱེད་ཡ་དེ་འགན་དེ་ཁུར་ད་མི་སྲིད་མ་ནི། ཤི་ཤི་ད་ཁུར་ད་ནི་ཤི་མེད། ཨ་ནི་ག་ལ་འདུག་ད་དེ་ནང་ཆོས་འདྲ་བོ་དེ་ཚུད་ཡོད་ན་ང་གཉིས་ནང་ཆོས་ཆུ་ཆོད་པ་ནས་བྱེད་བསྡད་ཀྱི་ཡོད། ནང་ལ་བྱེད་དགོས་ན་ད་ལྟ་བྱེད་བསྡད་ཀྱི་ཡོད་དེ་རེད། ཨ་ནི་སྤུ་གུ་གཉིས་ལ་ཡ་ཤུགས་རྐྱེན་ག་བ་ནས་མང་ང་ཐེབས་ཡོད་ལབ་འདུག་ཨ། འོན་ཏེ་ད་དེ་སྤྱིར་བཏང་ད་ང་ཚོ་ཐུན་མོང་མ་ཡིན་གྱི་བོད་པའི་གི་ད་ཆོས་དང་རིག་གཞུང་ཁོང་ཚོ་ལ་ཡོད་ཡོད་པ་རེད། ད་ང་ཚོ་གི་ལྟ་བ་དེ་ཁོང་ཚོ་ལ་ཡོད་ཡོད་པ་རེད་ར། དཔེར་ན་ཁ་ལག་ཅིག་ཡིན་ན་ཐུག་པ་དགའ་བོ་མོག་མོག་དགའ་བོ་དེ་ཚོ་ཡོད་ཡོད་པ་རེད་ར། ཨ་ནི་མཉམ་དུ་ཅིག་གི་ཞོགས་ཀས་ཡིན་ན་ཇ་ཚ་བ་དང་ཅིག་ང་ཚོ་བྱེད་ཡ་དེ་ཚོ་བསླབ་ཀྱི་ཡོད་ར། དེ་ཚོ་ཚང་མ་གང་མང་མང་བསླབ་ཀྱི་ཡོད་ར། ཉི་མ་གཅིག་ཆུ་ཚོད་24་སློབ་གྲྭ་ནས་ཆུ་ཚོད་6་ཟེར་འགྲོ་ཤི་ཡོད་ར། ད་དེ་མེད་ཚེ་དེ་ནི་ཕ་མ་མདུན་དུ་དེ་ནི་མཉམ་དུ་དེ་ནི་ཁོ་རེ་འགྲོ་རུང་འདུག་རུང་མུ་ཆེ་ཞིག་ད་ནི་བོད་པ་བུ་གུ་དེ་ཚོ་དགའ་བྱེད་འདུག་མཉམ་བྱེད་འདུག་ད་དེ་སྡུག་པའི་ཡིན་ན་ད་ཕར་ཕྱོགས་ཀྱི་ཤུགས་རྐྱེན་དེ་ཏོག་ཙམ་ཡོད་རེད་པས་ལབ་ན་ཡོད་རེད། ཡོད་པ་ར། སློབ་གྲྭ་ནང་ཁོ་རང་ཆུང་བོད་ཀྱི་ནང་ཤུགས་རྐྱེན་ཡོད་ད་ཡོད་མ་རེད་ལབ་མ་རེད་ད། མོ་དེ་ང་སི་ཏ་ནི་ང་ཚོ་བོད་པའི་ཤུགས་མི་ཚོ་ཕར་ཕྱོགས་ཤུགས་རྐྱེན་དེ་ཡོང་པ་རེད་ད། ཁོ་སློབ་གྲྭ་འགྲོ་ས་ཚང་མ་དེ་བྱེད་ས་དེ་ར། དེ་ནས་བློ་བཟང་གིས་ལབ་བྱ་དང་། དེ་སྐ། དེ་ད་དུང་ང་གཅིག་ལ་ནི་འགྲོ་ས་ར། དེ་དང་མཉམ་དུ་ང་ཚོ་ད་མི་ཡུལ་ལུང་པ་ལ་བསྡད་ཀྱི་ཡོད་ར། མི་ཡུལ་ལུང་པ་ལ་སྐྱབས་བཅོལ་ཞུས་བྱས་བསྡད་ཀྱི་ཡོད་རེད། ལུང་པ་དེ་གི་ཁྲིམས་དང་སྒྲིག་འཛུགས་མཉམ་དུ་ཁོའི་ལུགས་སྲོལ་དེ་ཚོ་མཉམ་དུ་སྤྱིར་བཏང་ནས་ཁས་ལེན་དགོས་དེ་གལ་ཆེན་པོ་མཐོང་གི་འདུག་དཔེར་ན་སྤུ་གུ་འདྲ་བོ་བྱས་ན་ཁྲི་སི་མཱས་ལབ་ཡ་དེ་ང་ཚོ་བྱེད་ཡ་གི་ལུགས་སྲོལ་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་ལ་ཡ་ཁྲི་སི་མཱས་ཊི་རི་འདྲ་བོ་ལབ་གི་འདུག་ཅིག་དེ་ཚོ་དང་ལུགས་སྲོལ་དེ་ཚོ་མཉམ་དུ་བྱས་གུས་ཞབས་བྱས། དེ་འདྲ་བྱེད་རྒྱུ་ཡོད། དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ང་ཚོ་ལུགས་སྲོལ་ཡོད་མ་རེད། དེ་འདྲ་བྱས་ལབ་ཀྱི་མེད། དེ་ཚོ་ལ་གུས་ཞབས་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་སོ་སོ། བོད་ཡིན་ན་ཤི་ལོ་གསར་གཉིས་དང་ཁོ་ཚོ་མོ་བོ་བྱས་ཡོད་ར། ང་ཚོ་ལྟོ་ཤི་ནི་ང་ཚོ་ལ་ཤི་བོ་འདའ། ཨིན་ཇི་ལོ་གསར་གཅིག་དང་བོད་པའི་ལོ་གསར་གཅིག་དང་ལོ་གསར་གཉིས་དང་ར། ལྟོ་མ་ཤི་ན་བོད་པའི་ལོ་གསར་དེ་ཡིན་ལ་མེད་ལ། ཨིན་ཇི་ལོ་གསར་དེ་ཡིན་ལ་མེད་ལ། བྱས་ཙང་། དེ་ནས་དྲི་བ་ཐ་མ་དེ་བློ་བཟང་རེད་ཤག་བློ་བཟང་། ཨ་ཅག་ཁྱེད་ཀྱི་གུས་ལུགས་གང་བྱས་ན་བདེ་པོ་ཁག་པོ་ བྱེད་ཀྱི་འདུག་དེ་ཡང་ལྟད་མོ་བཟོ་མཁན་ཞིག་ལ་མེད་དུ་མི་རུང་བའི་ཆ་རྐྱེན་ཞིག་རེད། འོ་འདི་ལྟད་མོ་ཅི་རེད། ལྟད་མོ་བཟོ་མཁན། ཡུ་ཊུབ་པར། ཨོ་ཀེ། དྲི་བ་ནི། མ་འོངས་པའི་ཐད་ལ་བུ་ཕྲུག་གཉིས་སློབ་སྦྱོང་དང་གཞི་རྩ་གང་གི་ཐད་ལ་འཚོ་བ་བྱེད་རྒྱུ་འདུན་པ་ཡོད་ས། ད་ད་གིན་གང་ལ་ང་གཉིས་ནན་གྱིས་རྒྱ་ཚ་ཡིན་ར་ཞུ་ཞུ་འགྲོ། འདྲ་བོ་ར་བ་རེད། ཡིན་ན་ད་ཁོ་རང་གཉིས་མ་འོངས་པ་ག་རེ་བྱེད་མི་བྱེད་ཙམ་པོ། ཁོ་རང་གཉིས་འདོད་པ་རེད་ར། ཁོ་རང་གཉིས་མཐུན་རྐྱེན་སྦྱར་ཡ་དེ་རེད་མོད་ད་ནི། སྤྱིར་བཏང་ད་ང་གཉིས་བུ་མོ་འདི་ད་ལྟ་ལོ་4་རེད་ར། མི་ཚེ་དེ་འདྲའི་ང་གཉིས་འོ་གེ་ཀོ་ཅི་པི་ལ་ནི་ཡོད་མ་རེད། མོ་རང་ཡི་གེ་ཀོ་ཅི་མི་ཚེ་ད་ལྟ་ཧ་གོ་གི་མ་རེད། རྩེད་མོ་རྩེ་འགྲོ་དེ་གོ་རེད། ང་གཉིས་བུ་འདྲ་བོ་བྱས་ན། ང་གཉིས་ཁོ་རང་ལ་ག་རེ་འདོད་པ་ཡོད་ལབ་ན་ཨམ་ཆི་ད་ཡོ་དེ་འདྲའི་ག་རེ་ཆ་རོགས་བྱས་ན་བསམ་གི་འདུག་ར། ཡིན་ན་ཁོ་རང་གིས་ག་རེ་ལབ་ཀྱི་འདུག་ཟེར་ན་ང་རང་མ་འོངས་པ་ཨང་རྩིས་དགེ་ལགས་ཅིག་ཡིན་ཟེར་གི་འདུག་ཁོ་རང་ཆུང་ཆུང་ག་དུས་ནས་དེ་འདྲ་ཡོད་རེད། མཐོ་འབྲིང་ནས་རེད་ད། སློབ་འབྲིང་དུ་འཛིན་གྲྭ་8་པ་9་པ་10་པ་ལབ་ཀྱི་འདུག་དེ་ན་ཅིག་ཡིན་ཟེར་གི་འདུག་ཁོ། ཁོ་རང་ཨང་རྩིས་ཡག་པོ་འདྲ་ཅིག་ཡོད་རེད། ཨ་ནི་དེ་ད་ལྟ་ད་ག་བཟོ་ཡོད་མ་རེད། ཁོ་སྔོན་མ་ནས་ལབ་ཀྱི་རེད་ར། འཛིན་གྲྭ་དང་པོ་ནས་ལབ་བསྡད་ཀྱི་རེད། ད་ལྟ་ཡི་འགྱུར་བ་འགྲོ་མི་འདུག་ཨ་ནི་ཁོ་མཉམ་དུ་དེ་མ་བྱུང་ན་པོ་རོ་གྷ་ར་མིང་ལབ་ན་ག་འདྲ་ལབ་བོད་སྐད་ཐོག་ནས། བཟོ་ཉེན་ན་ཤ། ཀམ་པུ་ཊར་ནང་ལ་ཡར་མར་འདྲ་ག་རེ་བཟོ་གི་ན་ཁོ་དེ་བྱས་ཡིན་ས། ཁོ་རང་ད་ལྟ་དམིགས་ཡུལ་གཉིས་ཟིན་བསྡད་ཤག་ཅིག་ཨང་རྩིས་དགེ་ལགས་ཡིན་པ་རེད་ཤག་དེ་མ་བྱུང་ན་པོ་རོ་གྷ་ར་མར་བྱེད་ཀྱི་ཡིན་ཟེར་གི་འདུག་ར། ད་དེ་ཐོག་ལ་ང་གཉིས་རྒྱབ་སྐྱོར་བྱེད་དགོས་ཡ་གལ་ཆེན་པོ་རེད། མཐུན་རྐྱེན་རྒྱག་དགོས་ཡ་ང་གཉིས་ཀྱི་ལས་འགན་རེད་ར། ཙང་ཨོ་དེ་སུ་རེད། དེ་ནས་རྣམ་པ་ལྷན་རྒྱས་ཚང་མ་མཐུན་རྐྱེན་ནང་དྲི་བ་ཚང་མ་ལ་ལས་ཐེ་རེ་བ་ཡོད། ང་གཉིས་དྲི་བ་དེ་དངོས་གནས་ཚང་མ་དང་འབྲེལ་བ་ཡོད་ཅོ་འགྲོ་ལྗིད་ཁོག་དེ་ཚ་བོ་འདྲ་ཅིག་ཁ་ཤས་དྲི་བ་ཆ་རྒྱ་ཆེ་བོ་རེད་ཅང་འོ་མང་པོ་བཤད་བསྡད་ན་ང་སྐར་མ་ཡུ་ཊུབ་ནི་སྐར་མ་ཁ་ཤས་མི་བཟོ་ཡ་རེད་མི་འདུག་ཨ། ག་དེ་ཡང་ཐུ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 ང་ལོ་ཡ། ཨ་ནི་ང་གཉིས་སྔོན་མ་དེ་ལབ་སི་ཊོ་རི་དེ་དགའ་བོ་མི་ཚང་མ་དགའ་བོ་བྱས་ཤག་ཀོ་མེན་ཊི་དཔེ་སྙིང་རྗེ་མོ་དེ་འདྲས་བྲིས་ཤག་ར། དེ་ལ་ཡ་ཨེ་པི་སོ་ཌི་དང་པོ་གཉིས་པ་གསུམ་པ་བཟོ་དགོས་འདུག་ལབ་མཁན་དེ་འདྲས་འདུག་ད་དེ་ང་གཉིས་ཡང་དུས་ཚོད་འདང་གི་ཡོད་དམ་མེད། སྒྲུང་དུ་ང་གཉིས་དཔེ་རིང་པོ་རེད་ཧ། སྒྲུང་ང་གཉིས་ད་དུང་མུ་མཐུད་བྱས་ནས་ཡག་པོ་རེ་རེ་བྱས་བཤད་ན་ཁྱེད་རང་ཚོ་དངོས་གནས་མིག་ཆུ་བཏང་ཡག་གི་ཉེན་ཁ་ཡོད་རེད། ཡིན་ན་ད། དེ་འདྲ་རེད། ཨ་ནི་ལ་སི་ལ་ག་རེ་ལབ་རེད་ལོ། ཁ་སང་སྔོན་མ་ཁྱེད་རང་ལབ་མ་སོང་། Like, share, subscribe. དེ་ནི་ག་རེ་ལབ་དགོས་རེད། And comment. Comment. དུས་ཚོད་བྱུང་ན་ཀོ་མེན་ཊི། དུས་ཚོད་མ་བྱུང་ན། ཡ་ཐུགས་རྗེ་གནང་། ཨོ་ཁེ་ཐུགས་རྗེ་གནང་། སཔ་པོར་ཊི། ཕན་བདེ་དེ་ཞིག་ལ། ཨོ་ཁེ། ཨ་ཆ། ད་ཕན་བདེ་བདེ་ལེགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཕ་འདྲ་དང་མི་ཤེས་ཅིག་རྒྱ། ད་ཁོ་གཉིས་འདྲ་བོ་དེ་ཁོ་ཚོ་གཅིག་ལྟ་ད། མི་ཤེས་མ་ཕི། མི་ཤེས་ཕ་བཞག་ད་ཨ་མ་བརྙན་ཐུང་ལ་ཨ་ནི་བོད་སྐད་ཐོག་ནས་ལབ་ད། Like, share, subscribe. དེ་བོད་སྐད་རེད། Comment. ཐུགས་རྗེ་གནང་ལ། ཐུགས་རྗེ་གནང་། ཁོ་ད་ལྟ་སློབ་སྦྱོང་བྱེད་ར། ད་ལྟ་ཡིན་ནའི་མ་སླེབས་སོང་། ཆུ་ཚོད་ག་ཚོད་རེད་འདུག་ཆུ་ཚོད་9་པ་རེད། ཆུ་ཚོད་9་པ་རེད་ཚར་སོང་། ཨ་ནི་ཐུགས་རྗེ་གནང་། གཅིག་གཉིས་གསུམ་ཡིན་ད། ཕན་བདེ། གཅིག་གཉིས་གསུམ།